ཕྱི་ལོ་2020་ལོའི་གི་ལོ་གསར་ད་འདུག་སེ་བཏང་གི་འདུག་ད་མི་དེ་འདྲས་སེ་བཏང་གི་འདུག་ད་ད། ཅེས་དུས་རྒྱུན་ནང་བཞིན་དེ་འདྲས་གི་གྲ་རྒྱས་པོ་དེ་གས་མི་འདུག་སྟོང་ཆ་ཆ་ཅིག་རེད་ཤག་སྟོང་ཆ་ཆ་རེད་ཤག་ད་གང་ལྟར་ཀྱང་། ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལོ་ད་དེ་རིང་2020་ལོའི་གི་ནད་ཡམས་འདི་ནས་ཐར་ནས་2021་ནང་ལོགས་ལ་ཡ། ཨ་ནི། སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་གི་ཡོད། ཨ་ནི་བུ་གུ་ཕོ་ཐུང་འགྲོ་གི་འཚམས་འདྲི་ཞུ་གི་ཡོད་དོ། Happy New Year, bye. ཨེ་ཡང་ག་གང་ཞིག་ཡིན། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཡང་ག་བཀྲ་ཤིས་བདེ་ལེགས་ལོ། གཏོང་ཤེས་ཤེས་རེད་ཤག་